དེ་ནས་ད་ང་གཅིག་ལབ་ཡ་ཡོད། དེ་ད་ཚང་མ་དེ་རིང་མཛད་སྒོ་འདི་དང་འབྲེལ་བ་གང་ཡོད་མ་རེད། དངོས་སུ་འབྲེལ་བ་ཡོད་མ་རེད། ང་རང་གི་རྩ་བའི་བླ་མ། ཕྱི་སོ་སོར་ཐར་པའི་སྡོམ་པ་ཞུ་ས། ནང་བྱང་ཆུབ་རྒྱལ་བ་ཐམས་ཅད་མཁྱེན་པ་ཡང་ང་གི་རྩ་བའི་བླ་མ་རེད། ང་གི་སྐྲ་གཏུབ་མཁན་གྱི་གཙུག་ཕུད་ཕུལ་ས་གི་བླ་མ་རེད། ཁོང་ལ་གཙུག་ཕུད་ཕུལ་མཁན་དེ་ང་འདི་འདྲའི་སུ་བསྣམས་ནས་གཙུག་ཕུད་ཕུལ་མཁན་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད། ཁོང་གིས་རྩེ་གཞུང་སུམ་མདོ་ལ་ཨ་ནི་གོང་ས་ཐམས་ཅད་མཁྱེན་པ་སྡེ་དགེ་རྒྱལ་ས་ལ་ཕེབས་པའི་སྐབས་སུ་ལ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ང་འདི་འདྲའི་སུ་བསྣམས་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་གི་སྐུ་པང་ལ་ཡར་ཕུལ་ནས་ང་སྐྲ་བཅད་པ་རེད། ངའི་མིང་ལ་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་བཏགས་གནང་བ་རེད། ང་རང་ད་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་དཔལ་བཟང་བཏགས་གནང་བ་རེད། དཔལ་བཟང་གསུང་གི་རེད་བ། དེ་འདྲ་བཏགས་གནང་བ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ད་དེ་ནས་བཟུང་སྟེ་དུས་འཁོར་དབང་ཆེན་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་གི་སྐུ་ཡི་གསང་བ་གསུང་གི་གསང་བ་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་ནས་རྗེས་སུ་བཟུང་བཞག་པ་ཅིག་ཡིན། དེ་ཡིན་དུས་ཁོང་ང་གི་རྩ་བའི་བླ་མ་རེད། ཡིན་ན་ཡང་ང་རང་གིས་དེ་ནས་ཕྱི་སོ་སོར་ཐར་པའི་སྡོམ་པ་དགེ་ཚུལ་དགེ་སློང་ཚང་མ་ནང་བྱང་ཆུབ་སེམས་དཔའི་གི་བསླབ་པ་རིམ་པ་ཚང་མ་གསང་བ་སྔགས་ཀྱི་དབང་བསྐུར་ཡོད་དོ་ཅོག་དེ་ནས་དེ་ནང་བཞིན་གྱི་ཕྱག་རྒྱ་ཆེན་པོའི་གི་ངོ་སྤྲོད་དེ་ནས་ཤིན་ཏུ་ཟབ་པ་ཆ་ཚང་མ་ཞུས་ནས་ལོ་8ཀྱི་རིང་ལ་ཉི་མ་རེ་ལ་ཆུ་ཚོད་3ལས་མ་ཉུང་པ་ཆུ་ཚོད་5་6དེ་འདྲའི་སྐུ་དང་འབྲལ་མེད་བྱས་ནས་བསྡད་ནས་དེ་ནས་ཆོས་ཞུས་པ་དེ་ལ་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད་པ། དེ་ཡིན་དུས་ད་རྩ་བའི་བླ་མ་རྡོ་རྗེ་འཆང་གི་གདན་ས་དེ་ནས་འབྲས་ལྗོངས་རུམ་བཏེག་ལ་ཡོད་རེད། ཚང་མས་ཤེས་ཀྱི་རེད་པ། དེ་ནས་རྩ་བའི་བླ་མ་རྡོ་རྗེ་འཆང་གིས་ང་ལ་དེ་ནས་ཡི་གེ་ཅིག་གནང་བ་རེད། གནང་ས་དེ་ཀལ་ཀ་ཏ་ལ་གནང་བ་རེད། ད་དེ་གཞུག་མ་ལྟ་ཡོང་དུས་ཨ་ནི་འདའ་ཁའི་ཞལ་ཆེམས་རེད་དེ་ཡོད་རེད། དེ་ཀརྨ་པ་གི་ལུགས་སྲོལ་རེད། ཀརྨ་པ་སྐུ་ཕྲེང་ན་རིམ་གྱིས་གནང་ཡོད་རེད། དེ་འདྲ་རེད་དེ་ཡོད་རེད། དེ་ལ་གཞི་བཞག་ནས་དེ་ནས་ཆོས་ཀྱི་སྤྲུལ་སྐུ་རིན་པོ་ཆེ་རྣམ་པ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པ་ཅིག་གི་ཚང་མ་གིས་དེ་ནས་ད་དེ་གི་ཐོག་ལ་ཡོད་པ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་དེ་ནས་གཟིགས་སྣང་དག་སྣང་བྱུང་ཡོད་རེད། དག་སྣང་ཚང་མ་ད་ལྟ་གསུངས་བཞག་ཡོད་རེད། གསུངས་བཞག་པ། འོ། དེ་ལྟར་དུ་བྱས་ནས་དེ་ནི་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེའི་ཁྲི་ལ་ཕེབས་ནས་སྐལ་པ་བཟང་པོ་ཞེ་དྲག་བྱུང་། དེ་ཁོང་ད་ཁོ་རང་རང་གི་ཐུགས་ཀྱི་དགོངས་པ་ལྟར་དུ་རྒྱ་གར་ལ་ཚུར་ཕེབས་པ་རེད། ཕེབས་དུས་སྐབས་སུ་ལ་དངོས་གནས་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ཡིན་ནའང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་གྱིས་ཁོང་གི་དེ་ནི་ཐུགས་རྗེ་གྲིབ་བསིལ་གྱི་འོག་ལ་ད་ཡག་པོ་ཞེ་དྲག་བྱུང་བ་རེད། དེ་ནི་ད་ཕྱི་རྒྱལ་གྱི་ལུང་པ་ཚོ་ལ་ཡང་སློབ་མ་མང་པོ་རེད། དེ་ཚོའི་གདན་འདྲེན་ཞུས་ནས་ཕེབས་དགོས་བྱུང་བ་རེད། དེ་ནས་དེ་འདྲའི་གཅིག་ལ་བརྟེན་ནས་ད་ད་ལྟ་བར་དུ་ལ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཚུར་ཡང་མ་ཕེབས་ནས་ད་ལོ་མང་པོ་བྱུང་ཚར་བ་རེད། ལོ་མང་པོ་རེད་ཚར་བ་རེད། དེ་གི་རྒྱུ་མཚན་ད་ཐམས་ཅད་ཀྱིས་དགོངས་ཀྱི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་གི་སྨོན་ལམ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་རྒྱ་གར་ལ་ཚུར་ཕེབས། རྒྱ་གར་གཞུང་དང་མཉམ་པོ་ལ་ག་རེ་གནང་དགོས་ཀྱི་ཡོད་ན་ཚང་མ་དེ་ནས་ཆོས་དང་མཐུན་པ་ཅིག་གནང་ཟེར། དེ་གནང་ནས་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་ཆེན་པོ་འདི་འདྲས་རེད་ཚར་བ་རེད། སྐུ་མདུན་ལ་མཇལ་ཁ་གནང་ཟེར། དེ་ཁྱེད་རྣམ་པ་གཉིས་ཆོས་ཀྱི་ཐུགས་སྤྲོ་ག་རེ་གནང་གི་གནང་ཡོད་ན་གནང་ཟེར། དེ་ཚར་ན་ཨ་ནི་གདན་ས་རུམ་བཏེག་ལ་ཤར་རྒྱག་ཕེབས། གདན་ས་རུམ་བཏེག་ལ་བཞུགས་ནས། རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ག་འདྲས་སེ་ནས་བཞུགས་པ་ནང་བཞིན། ཆོས་ཀྱི་འཁོར་ལོ་བསྐོར། འགྲོ་བའི་དོན་མཛད། དེ་ནས་དབུ་ཞྭ་མཐོང་གྲོལ་རིན་པོ་ཆེ། དམ་རྫས་རིལ་ནག་རིན་པོ་ཆེ། གཞན་ཡང་ད་དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། འོ་དེ་ནང་བཞིན་བྱས་ནས་བཞུགས་རོགས་གྱིས་ཟེར་ནས་དེ་ངེད་ཀྱིས་གསོལ་བ་བཏབ་ཡ་ཡིན། ད་དེ་ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། ད་ང་ཁོང་མཇལ་སོང་ན་ཞུ་ཡ་དེ་ཡིན་ད། དེ་མ་གཏོགས་ང་གཞན་ཚིག་ཐོས་པ་གཅིག་ཐོས་པ་གཅིག་ཞུ་ཡ་མེད། ཚིག་མར་ཕབ་ཡ་གཅིག་ཡང་མེད། ཁྱེད་རང་ཚོ་གིས་དེ་འགྲུབ་པའི་གི་སྨོན་ལམ་རྒྱབ་ཤོག་ཨ། དངོས་གནས། དེ་ནི་ལྷ་དང་བླ་མའི་གི་བྱིན་རླབས་ལ་བརྟེན་ནས་ག་རེ་ཡིན་ནའང་འགྲུབ་ཀྱི་རེད་བ། དམ་ཚིག་འགྱུར་བ་མེད་པ། དམ་ཚིག་འགྱུར་བ་མེད་པ་དེ་རྡོ་རྗེ་བྲག་ལྟ་བུ་རེད། འགྱུར་བ་ཡོད་མ་རེད། ང་རྩ་བའི་བླ་མ་ལ་དམ་ཚིག་ཉམས་ཆག་མེད། གོང་ས་སྐྱབས་མགོན་ཆེན་པོ་ལ་དམ་ཚིག་ཉམས་ཆག་མེད། རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལ་དམ་ཚིག་ཉམས་ཆག་མེད། དེ་ལ་བརྟེན་ནས་ངའི་སྨོན་ལམ་བརྒྱབ་པ་དེ་འགྲུབ་ཀྱི་རེད། ངའི་སྨོན་ལམ་ལ་ནུས་པ་ཡོད་རེད། འགྲུབ་ཀྱི་རེད། ཨོ། དེ་ནང་བཞིན་གྱི་ངའི་སྨོན་ལམ་རྒྱག་ཡ་དེ་ཁོང་གི་ཡང་སྲིད་ཀྱི་དོན་དག་ལ་སྨོན་ལམ་རྒྱག་དགོས་པ་རེད་པ། ཡང་སྲིད་མ་འཁྲུལ་བ་རེད། ཨོ། དེ་ག་རེ་བྱས་ནས་རེད་ཟེར་གྱི་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པ་གི་ཡེ་ཤེས་ཀྱི་གཟིགས་པ་དེ་གཅིག་རྩ་བའི་བླ་མ་རྡོ་རྗེ་འཆང་སྐུ་གོང་མ་གིས་ང་ལ་འདའ་ཁའི་ཞལ་ཆེམས་གནང་བ་དེ་གཉིས། ཨོ་རྒྱན་གུ་རུ་རིན་པོ་ཆེ་གིས་ལུང་བསྟན་ནས། ཨོ། ཀརྨ་པ་སྐུ་ཕྲེང་21གི་བར་དུ་ལ་མཚན་གནང་ཡོད་རེད། ལུང་བསྟན་ཡོད་རེད། མཚན་གནང་ཡོད་རེད། ད་ལྟ་སྐུ་ཕྲེང་18པ་གི་མཚན་ཡོད་རེད། 19པ་གི་མཚན་ཡོད་རེད། 20པ་གི་མཚན་ཡོད་རེད། 21བར་དུ་ལ་མཚན་ཡོད་རེད། གུ་རུ་རིན་པོ་ཆེ་གིས་མཚན་གནང་བཞག་པ། ཨོ། དེ་འདྲ་རྟགས་ཚད་མ་ལུང་ཚད་མ་རྒྱུ་མཚན་ཚད་མ་མང་པོ་ལ་བརྟེན་ནས་ཡང་དག་པ་རེད་ལབ་རྒྱུ་ཡོད་མ་གཏོགས་གཞན་ལ་རྒྱུ་མཚན་གང་ཡང་མེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཁོང་གི་མཛད་པ་དེ་གོང་མ་གི་མཛད་པ་སྐྱོང་དགོས་རེད་པ། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་སྤྲུལ་སྐུ་རང་བྱུང་རིག་པའི་རྡོ་རྗེ་བར་དུ་ག་འདྲའི་མཛད་ཡོད་པ་དེ་ད་ཁོང་གིས་མུ་མཐུད་དགོས་རེད་པ། ཁོང་རང་ལ་ངས་ཚར་མང་པོ་ཞུ་ཚར་བ་ཡིན། ཡི་གེ་བྲིས་ནས་ཡང་ཕུལ་ཚར་བ་ཡིན། དངོས་སུ་མཇལ་ན་ཡང་དེ་ཞུ་ནས་ངས་ཨུ་ཚུགས་རྒྱབ་ཡ་ཡིན། དེ་གི་དོན་དག་འགྲུབ་པའི་གི་ཁྱེད་རང་ཚོས་ཐུགས་སྨོན་གནང་། རེད་པ། འོ་དེ་རེད། འོ་ཡ། ད་ང་རང་ལ་སེམས་ཀྱི་ཐོག་ནས་ད་ངེད་ཀྱི་རྩ་བའི་བླ་མ་གི་དགོངས་པ་ཆ་ཚང་མ་དེ་བརྒྱ་ཆ་100ཐམ་པ་ཅིག་མ་འགྲུབ་པ་དེ་དེ་ཡིན། བརྒྱ་ཆ་99འགྲུབ་ཚར་བ་ཡིན་བསམ་གྱི་ཡོད་རེད། དེ་ང་རང་གི་སེམས་ཀྱི་ཁྱད་པར་རེད། དེ་ནས་ཁྱེད་རང་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི། ཁྱེད་རང་ཚོ་ཚང་མས་ཀྱི་བསྟན་པ་སྤྱི་དང་བྱེ་བྲག་གི་དོན་དག་ལ་བསམ་བློ་བཏང་ནས་རང་དོན་རང་གཅེས་བྱས་ནས་ཨ་ནི་སྨོན་ལམ་རྒྱབ་ཤོག་ཨ། འོ་ལེགས་སོ།